རྣམ་པ་ལྷན་རྒྱས་ཚང་མ་ལ་ཡ་གང་ལྟར་དབུས་འོས་བསྡུ་ལས་ཁང་བརྒྱུད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་བོད་མི་ཡོད་དོ་ཅོག་ལ་ཡ་ཨ་ནི་ད་རེས་ད་ང་ཚོ་ཅིག་འཐབ་རྩོད་བརྒྱུད་རིམ་ནང་ལ་ཡ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཉིན་མོ་ཞིག་ཆགས་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་སྲ་བརྟན་དང་འབྲེལ་བའི་འཐབ་རྩོད་རྒྱུན་འཁྱོངས་དང་འབྲེལ་བའི་ཨ་ནི་གང་ལྟར་སྤྱི་འཐུས་ཀྱི་འོས་བསྡུ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་གང་ལྟར་ཅིག་འཐབ་རྩོད་བརྒྱུད་རིམ་ག་པར་སླེབས་མ་སླེབས་དང་། ཨ་ནི་ཅིག་དེ་ཚོའི་ཐོག་ལ་འགན་འཁྱེར་མཁན་གཙོ་བོ་དེ་ད་སྤྱི་འཐུས་ལྷན་ཚོགས་ཆགས་ཡོང་དུས་ཙམ་པ་ཨ་ནི་ད་རེས་ཀྱི་འོས་བསྡུ་དེ་དཔེ་མི་སྲིད་རྩ་ཆེན་པོ་རེད། ཨ་ནི་ད་ཟླ་བ་མང་པོ་སྔོན་ནས་ང་ཚོ་ད་ད་རེས་གྲ་སྒྲིག་བྱས་བྱས་ཨ་ནི་ཁ་སང་2 པའི་1 ལ་ཡ་སྔོན་འགྲོ་ཚགས་ཚུད་ཐག་ཆོད་བྱུང་ཡོད་རེད། ད་ག་ནང་བཞིན་ད་ལན་འདྲ་བོ་བྱས་ན་ད་བོད་པ་འཛམ་གླིང་ག་པར་གནས་ཡོད་ནའི་རྒྱལ་ཁབ་27ནང་ལོགས་ལ་ཡ་ཨ་ནི་གང་ལྟར་སོ་སོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ཅིག་གནད་འགག་ཆེན་པོ་གི་ལས་འགུལ་ཅིག་ནང་ལོགས་ལ་ཡ་ཆ་ཤས་ལེན་བསྡད་ཡོད་རེད། ཨ་ནི་ཅིག་དཔེ་མི་སྲིད་གལ་ཆེན་པོ་ཅིག་དང་ཨ་ནི་ད་རེས་ཉིན་མོ་འདི་རྩ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། རྒྱུ་མཚན་གཙོ་བོ་གཅིག་དེ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྐུ་ལས་མང་པོ་བསྐྱོན་ནས་བཙུགས་བཞག་པའི་སྒྲིག་འཛུགས་འདི་ཨ་ནི་མུ་མཐུད་ནས་སྲ་བརྟན་གནས་ཡག་དང་རྒྱུན་འཁྱོངས་གནས་ཡག་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་འཐབ་རྩོད་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། སོང་ཙང་བོད་མི་ཚོ་ནས་ཡང་ཅིག་ད་ལྷོད་ཡངས་དང་སྣང་མེད་མེད་པའི་ཐོག་ནས་ཨ་ནི་ད་རེས་གང་ཐུབ་ཐུབ་ཅིག་གང་མང་མང་ཅིག་ཨ་ནི་འོས་བསྡུ་ནང་ཆ་ཤས་ལེན་ཡག་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་སྔོན་འགྲོའི་སྐབས་ལ་ཡང་ང་རང་ཚོ་ད་བློ་ཕམ་ཅིག་ལ་ཡང་ཨ་ནི་ཁག་ཅིག་ཆ་ཤས་ལེན་ཐུབ་ཡོད་མ་རེད། འདི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དེབ་སྐྱེལ་གྱི་བརྒྱ་ཆ་བརྩིས་ཡོང་དུས་ཙམ་པ་ལ་ཡང་ཨ་ནི་དངོས་སུ་ཆ་ཤས་ལེན་མཁན་དེ་གྲངས་འབོར་ཉུང་ཉུང་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་དགྲ་བོ་རྒྱ་ནག་ངོས་ནས་ཡིན་པས་ནས་ད་འདི་ལ་ཡང་ཅིག་ལག་པ་མ་སོན་ཆགས་བྱས་ཨ་ནི་ཅིག་ཧ་ལམ་བོད་མི་སྒྲིག་འཛུགས་ལ་ཡང་ངོས་ལེན་མེད་པའི་བཟོ་འདྲ་ཅིག་ཨ་ནི་བོད་མི་ཚོ་གི་དོ་སྣང་མེད་པའི་བཟོ་འདྲ་ཅིག་འདི་འདྲས་ཀྱི་ཅིག་ད་འཁྱོག་བཤད་ཅིག་མུ་མཐུད་གནང་བསྡད་ཀྱི་ཡོད་རེད། ང་ཚོའི་ངོས་ནས་འདིའི་སྐབས་ལ་ཡང་ཆ་ཤས་ཤུགས་ཆེན་པོ་ལེན་མ་ཐུབ་པའི་རྒྱུ་མཚན་གཙོ་བོ་འདི་དགུན་ཁའི་དུས་ཚོད་འཁེལ་ཡོང་དུས་ཙམ་པ་ལ་ཡང་ཨ་ནི་བོད་མི་མང་ཆེ་ད་ཅིག་འཁྲུག་ཆ་དོད་པོ་ཞེ་པོ་ཅིག་དང་འགྲུལ་སྐྱོད་ཆེན་པོ་ཞེ་པོ་ཅིག་མོ་བཱའིལ་པོ་པུ་ལེ་ཤན་ཟེར་གྱི་རེད་པ། ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ཨ་ནི་སུད་ཚོང་ཁག་ལ་རེད། ཨ་ནི་ད་ག་ནང་བཞིན་གྱི་ཁག་ཅིག་གིས་ད་ཅིག་གྲུབ་འབྲས་དེ་མ་སོང་ན་ཧ་ལམ་ད་ཚོད་དཔག་འདྲ་པོ་བྱས་བྱས་ཨ་ནི་ཡང་ཅིག་སྣང་མེད་འདྲ་པོ་ཞིག་བཏང་བཞག་པ་དང་འདི་འདྲའི་གི་ཐོག་ནས་ཆ་ཤས་ལེན་མ་ཡོང་བ་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད། བོད་མི་སྒྲིག་འཛུགས་ལ་ཡང་ང་རང་ཚོ་གི་ཨ་ནི་ཤ་ཚ་མེད་པ་དང་ཨ་ནི་ལྷག་བསམ་མེད་པ་དང་འགན་གྱི་བསམ་བློ་མེད་པ་འདི་འདྲ་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱ་ནག་ངོས་ནས་འཁྱོག་བཤད་ག་ཚོད་བྱས་པ་ཡིན་ནའི་གང་ལྟར་འཛམ་གླིང་ས་ཕྱོགས་ཡོངས་ལ་ཡང་བོད་མི་ཡོད་མཁན་ཚང་མས་ཀྱི་བོད་མི་སྒྲིག་འཛུགས་འདི་ལ་ཡང་བརྩེ་བ། ཨ་ནི་འབྲེལ་བ། ཨ་ནི་ཅིག་ལྷག་བསམ། ཨ་ནི་དེ་ད་འཐབ་རྩོད་དང་འབྲེལ་བ་ཡིན་དུས་ཙམ་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་ལ་ཡ་ཚང་མས་ཀྱི་སེམས་ནང་ལོགས་ལ་ཡ་གང་ལྟར་ཅིག་གི་འགན་ཞེན་དང་དེ་ཚོ་ཡོད་པ་ཅིག་ལ་སོ་སོ་ངོས་འཛིན་ཞུ་བསྡད་ཀྱི་ཡོད། སོང་ཙང་ད་རེས་དངོས་གཞིའི་འོས་བསྡུའི་སྐབས་ལ་ཡ་བོད་མི་མང་ཆེ་གིས་ད་གང་ལྟར་ཅིག་གང་ཐུབ་ཐུབ་ཅིག་ཆ་ཤས་ལེན་ཐུབ་ཡ་དང་ཨ་ནི་ང་ཚོའི་ཆ་ཤས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་རྒྱ་ནག་ལ་ཡ་ལན་གསལ་པོ་ཞེ་པོ་ཅིག་སྤྲད་ཐུབ་ཡ་འདི་འདྲས་ཅིག་རེ་བ་རྒྱག་གི་ཡོད། སོང་ཙང་ད་ཁ་སང་དངོས་གཞི་དངོས་ལ་ཡ་ཨ་ནི་ས་གནས་ས་ཐོག་ལ་ཡ་ང་ཚོ་འབྲེལ་བ་བྱེད་ཡ་རེད། ཨ་ནི་འོས་བསྡུ་ཚོགས་མི་ཚོགས་ཆུང་ཟུར་དཔང་མང་ཚོགས་ལ་ཡ་ཨ་ནི་ཅིག་བརྒྱུད་བསྒྲགས་བྱེད་ཡ་རེད། གང་ལྟར་འོས་བསྡུ་ནང་ཆ་ཤས་ལེན་དགོས་ཡ་འདི་ཚོ་ཐོག་ལ་ཡ་ང་ཚོས་ཤུགས་རྒྱབ་ཅིག་བརྒྱབ་ཡོད། ང་ཚོའི་རེ་བ་ལ་ཡ་གང་ལྟར་ད་ལན་དངོས་གཞི་གི་རྗེས་ལ་ཡ་ཨ་ནི་རྒྱ་ནག་ལ་ཡ་ལན་གསལ་པོ་ཞིག་འགྲོ་ཐུབ་ཀྱི་ཡོད་པ་དང་། སྤྱིར་རྒྱ་ནག་གིས་འདི་འདྲ་བཤད་ཡོང་དུས་ཙམ་པ་ལ་ཡ་ང་ཚོ་ལ་ཡ་བཤད་ཀྱི་ཁོ་རང་ཚོ་ལ་ཡ་ནུས་པ་དང་དབང་ཚད་གང་ཡང་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་རྒྱ་ནག་ནང་ལོགས་ལ་ཡ་སྲིད་གྲོས་ཡིན་ན་རེད། མི་མང་འཐུས་མི་ཚོགས་ཆེན་ཡིན་ན་རེད། འདི་ནང་ལོགས་ལ་ཡ་ཚོགས་མི་2000ཡོད་པ་ཡིན་ནའི་རེད། 200ཙམ་ཡོད་པ་ཡིན་ནའི་དེ་གཅིག་པོ་ནང་ལོགས་ལ་ཡ་ཨ་ནི་རང་དབང་ལྡན་པའི་དམངས་གཙོ་ལྡན་པའི་ཐོག་ནས་འོས་བསྡུ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་ཡ་བཙན་བྱོལ་ནང་ལོགས་ལ་ཡ་ལོ་70མ་ཟིན་ཞིག་ང་རང་ཚོ་འོས་བསྡུ་བྱེད་ཐུབ་ཡ་སྒྲིག་འཛུགས་དང་ཧ་ཏག་ཏག་བྱེད་བསྡད་ཡ་འདི། བོད་ཟེར་དུས་ཙམ་པ་བོད་ཀྱི་ཨ་ནི་དང་རྒྱལ་ཁབ་དང་ཨ་ནི་བོད་པའི་གི་ཨ་ནི་དངོས་གནས་ཚུལ་གྱི་ཁྲིམས་མཐུན་གྱི་གཞུང་འདི་ང་ཚོ་དེ་བཙན་བྱོལ་ནང་ཡོད་པ་འདི་ངོ་འཕྲོད་ཀྱི་ཡོད་རེད། འདིའི་རྒྱུ་མཚན་གྱི་ཐོག་ནས་རྒྱ་ནག་གིས་གང་ལྟར་ད་བོད་དྲག་པོའི་ཐོག་ནས་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པ་ཡིན་ནའི་ད་འདོད་བློ་མ་བདེ་བའི་ཐོག་ནས་ཡང་ནས་ཡང་དུ་ཡང་ནས་ཡང་དུ་གང་ལྟར་རྒྱལ་སྤྱིའི་ནང་ལོགས་ལ་ཡ་འཁྱོག་བཤད་བྱས་པའི་ཐོག་ནས་ཨ་ནི་བོད་ནང་ལ་བོད་པ་ཚང་མ་སྐྱིད་པོ་ཡོད་པའི་ཡོད་རབས། ཨ་ནི་བཙན་བྱོལ་ནང་ལ་ཡ་བོད་མི་ཚོ་གི་ཨ་ནི་ཆབ་སྲིད་ལས་འགུལ་རྒྱལ་ཁབ་སླར་གསོ་གི་ལས་འགུལ་སྤེལ་བསྡད་དེ་ཚོ་ཁྲིམས་འགལ་ཡིན་པའི། ད་ག་ནང་བཞིན་ཉེ་ཆར་ཨ་ནི་ང་ཚོའི་འོས་བསྡུ་དེ་ཧ་ལམ་ཅིག་ལུང་པ་མེད་པའི་ས་མེད་པའི་ཨ་ནི་ཁྲིམས་འགལ་གྱི་ཨ་ནི་འོས་བསྡུ་ཡིན་པའི་དེ་འདྲས་ཀྱི་འཁྱོག་བཤད་བྱེད་བསྡད་འདི་ལ་ཡ་ང་ཚང་མ་གད་མོ་ཤོར་ཡ་གི་གནད་དོན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དངོས་གནས་རྒྱ་ནག་གིས་ཨ་ནི་ཅིག་བོད་ནང་ལོགས་ལ་ཡ་གདེང་ཚོད་མཐོ་པོ་ཐོག་ནས་ཡ་གང་ལྟར་ཅིག་བརྒྱུད་བསྒྲགས་བྱས་ཏེ་འཁྱོག་བཤད་བྱས་བསྡད་ཡོད་ན། བོད་ནང་ལོགས་ལ་ཡ་ཨ་ནི་ཅིག་རེ་ཕ་རེན་ཌམ་མི་མང་གི་འོས་བསྡུ་ཅིག་བྱས་བློ་ཁོག་ཅིག་བྱས་ཤིག་དང་དེ་ཡོད་མ་རེད་རྩ་བ་ཉིད་ནས། བོད་ནང་ལོགས་ལ་ཡ་རང་དབང་ལྡན་པའི་ཐོག་ནས་གུ་ཡངས་ལྡན་པའི་ཐོག་ནས་དམངས་གཙོ་ལྡན་པའི་ཐོག་ནས་འོས་བསྡུ་དེ་བྱས་ནས་ཅིག་བཏབ་ཡིན་ན་ཨ་ནི་དེ་ནས་ཁོ་རང་ཚོ་ལ་ལན་ཞིག་རག་འགྲོ་གི་རེད། བཙན་བྱོལ་ནང་ལོགས་ལ་ཡ་ང་ཚོ་འོས་བསྡུ་བྱས་ད་ག་རང་གི་ཆབ་སྲིད་ཀྱི་ངོ་བོ་ཞེ་པོ་ཞིག་མཚོན་གྱི་ཡོད་རེད། ང་ཚོས་ཀྱི་བློས་མེད་ད། ང་ཚོས་བློས་བཏང་བྱས་མེད་ད། རྒྱ་མི་གི་དྲག་པོའི་ཐོག་ནས་བཙན་འཛུལ་བྱས་བཞག་རྒྱུའི་རྒྱལ་ཁབ་འདི་ལ་ངོས་ལེན་རྩ་བ་ཉིད་ནས་མེད་ད་ཟེར་ཅིག་ང་ཚོས་བརྡ་ལན་ཞིག་བཏང་གི་ཡོད་རེད། འདི་ ང་རང་ཚོ་གང་ལྟར་ད་བོད་ནང་ཕར་མ་ལོག་བར་དུ་རྒྱུན་འཁྱོངས་བྱེད་ཡ་གི་གནས་སྟངས་ཡིན་དུས་ཙམ་ད་རེས་འོས་བསྡུ་འདིའི་བརྒྱུད་ནས་མང་ཚོགས་ཚང་མས་ཀྱི་ཆ་ཤས་ལེན་པའི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་འགན་འཁྱེར་བའི་ཐོག་ནས་གལ་ཆེན་པོ་ཅིག་ལ་བརྩིས་པའི་ཐོག་ནས་ཆ་ཤས་ལེན་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཞེས་འདི་ཞུ་ཡ་ཡིན་ནོ། ལགས་སོ། ནི་ཁོང་ང་བཀའ་འདྲི་ཞུ་ཡ།